ངས་ཅིག་ད་གཟའ་ལྷག་པའི་ཉིན་མོ་བཤད་དང་ཅིག་བཤད་དང་དེ་ཉན་དེ་ག་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡོད་ཟེར་ན། ཁ་སང་ཉི་མ་ཁ་ཤས་ཅིག་གོང་ལ། ཉི་མ་གཅིག་ངའི་སྤུ་གུ་ཚོ་གིས་ཨ་ནི་ཊི་ཝི་ནང་ནས་ཡུ་ཊུབ་ཀྱི་གནས་ཚུལ་སྟོན་བསྡད་འདུག་ག། དེའི་ནང་དེ་ལ་བན་ད་ར་གཞིས་ཆགས་ཀྱི་ད་དེ་ཚང་མ་མི་ཚང་མ་འཛོམས་བྱས་སྐད་དེ་བཏབ་བྱས་ཅིག་སྟོན་བསྡད་འདུག། དེ་དུས་ཀྱི་གནས་ཚུལ་དེ་ངས་ཊི་ཝི་ནང་བལྟས་དུས་ས་ག་རེ་བྱེད་ཀྱི་ཡོད་མེད་དེ་གོ་གི་ག་རེ་བྱེད་ཀྱི་བྱས་ཞེ་པོ་བཏང་གི་མེད་ཟེར་གྱི་ཡོད་རེད་ཟེར། ད་དེ་ང་སེམས་ཁྲལ་ག་ལ་གང་འཚམ་བྱུང་། ག་རེ་བྱས་སེམས་ཁྲལ་བྱུང་ཟེར་ན། དེའི་གཞིས་ཆགས་དེ་ནང་དེ་ངའི་ཕ་ཡུལ་གཅིག་པ་ད་གང་ཡོད་པ་དེ་ངའི་ཚང་མ་སྤུན་ཀྱག་འགྲོ་བསྡད་ཡོད་རེད། ད་སྡུག་ག་འགྲོ་ག་རེ་འགྲོ་བྱུང་ཡིན་ན་བསམ་བྱས་དེའི་སེམས་ཁྲལ་ལངས་སོང་། ད་དེ་ནི་མ་ཡ་བལྟས་དུས་ཀྱི་དེ་ནི་གཞིས་འགོ་དེ་ཡག་པོ་ཞེ་པོ་ཅིག་ཡོད། ད་དེ་སློབ་གསོ་མ་རྒྱག་བྱས་ཨ་ནི་དེ་ཁོ་ཚོ་བློ་ཕམ་བྱུང་། ད་རྒྱག་རོགས་བྱེད་ཐབས་ཤེས་ག་རེ་ཡོད་ན་ཟེར་དེ་རེད་འདུག་ཨ། ད་བན་ད་ར་གཞིས་ཆགས་དེ་སྐོར་དེ་ངས་མར་བལྟས་ཚོད་ཞུ་ཆོག་ག་ཞིག། བན་ད་ར་གཞིས་ཆགས་དེ་དང་པོ་ཚུགས་སྟངས་དེ་ག་རེ་ཟེར་སོང་ན། ཨོ་རི་ས་ད་ལྟ་ཀེམ་ལྔ་པ་དེ་མ་ཧིན་ད་གར་ཀེམ་དེའི་ནང་ལ་རྒྱ་ཤོག་དགུ་ཡོད་རེད། དེ་ཚང་མ་དམག་མི་གི་ནང་མི་ཁེལ་བསྡད་ཡོད་རེད། བྱས་ཙང་ད་དེ་དུས་ཀྱི་རྒྱ་ཤོག་བདུན་པ་བརྒྱད་པ་དགུ་པ་གསུམ་ལ་གཞིས་ཀ་ཡོད་མ་རེད། དེ་གཞིས་ཀ་མེད་དུས་ཀྱི་ཨ་ནི་ཅིག་གཞིས་ཀ་བཏབ་རོགས་སྤྲད་རོགས་བྱས་ཏེ་ཨོ་རི་ས་ཞུ་ཡ་ཞུ་མ་ཞུ་བྱས་དམག་མི་གི་དེ་དུས་གཞིས་ཆགས་ཡིན་ཟེར་དུས་དམག་སྒར་ལ་རོགས་པ་བྱེད་རོགས་བྱས། ས་ཆ་ག་བ་ཡིན་ན་སེལ་རོགས་བྱས་བྱས་ཞུ་ཞུ་བྱས། མཇུག་དེ་དམག་མི་གིས་ད་ཁྱོན་ནས་རེ་བ་མེད། ནང་སྲིད་ཞུས་བྱས་བྱས་ནང་སྲིད་ཞུས་བྱས། དེ་རིང་དེའི་སྐབས་དེ་མན་ད་གར་གྱི་གཞིས་ཆགས་དེ་གཞིས་འགོ་དེ་སྐུ་ངོ་མདོ་སྔགས་བསྟན་འཛིན་གནང་གི་འདུག་ག། དེ་དུས་སྐུ་ངོ་མདོ་སྔགས་བསྟན་འཛིན་ཏེ་ཇུ་ནས་མར་ད་ལྟ་ཆགས་མེད་རིན་པོ་ཆེ་སྐོར་བྱས་རྒྱ་ཤོག་ཞིག་ཁྲིད་བྱས་རྒྱ་ཤོག་དྲུག་པ་དེ་ཁྲིད་བྱས་ཕེབས་འདུག་ག། བྱས་ཙང་ད་དེའི་མཇུག་གི་ཨ་ནི་རྒྱ་ཤོག་གསུམ་འགྲོ་ས་སེལ་བྱས་མཇུག་མཇུག་ས་ཆ་སེལ་དུས་ད་ལྟ་བན་ད་ར་ས་ཆ་དེ་རག་འདུག་ག། བྱས་ཙང་བན་ད་ར་ལ་ང་ཚོ་རྒྱ་ཤོག་ད་དེ་ཨོ་རི་ས་ནས་རྒྱ་ཤོག་གསུམ་ཕྱིན་པ་རེད། དེ་ནས་དེ་ད་ལོ་ཟེར་དང་དེ་འདྲ་ནི་མི་ག་ཅི་ད་ག་ལ་གང་འཚམ་ཅིག་སླེབས་འདུག་ག། ད་རྒྱ་ཤོག་ག་ཚོད་དེ་ཏག་ཏག་ང་ཧ་གོ་མ་སོང་། བྱས་དེ་གཞིས་ཆགས་བཙུགས་དུས་ཕྱི་ཟླ་དང་གཉིས་པའི་ནང་དེ་འདྲ་ཞིག་ལ་བཏང་གནང་རེད། བྱས་ཙང་ཚ་བ་ཡོད་པའི་སྐབས་ཅིག་འཁོད་ཡོང་དུས་དེ་དུས་བན་ད་ར་གཞིས་ཆགས་དེ་ད་དེ་ད་ལྟ་གཞིས་ཆགས་ཀེམ་གཉིས་ཡོད་ས་དེ་མི་འདུག་བ། ས་ཡ་ཡ་གང་ད་ལྟ་ཌེམ་ཡོད་ས་དེ་དེ་ཕྱི་དེ་ཅིག་གུར་རྒྱབ་བྱས་བསྡད་འདུག་བ། བྱས་ཙང་ད་དེ་ལས་ཀ་ཅིག་ག་མ་ཡོང་། དེ་ནས་ཁང་པ་གུར་རྒྱབ་བྱས་མི་ད་མང་པོ་ཚ་བ་དེའི་སྐབས་ལ་ལུ་ཟེར་མཁན་ན་ཚ་དེ་མི་ཐོབ་ཐོབ་རེད་ཅེས་ཀྱི་ན་ཚ་དེ་བྱུང་འདུག་བ། ད་དེ་བྱས་ནས་ཀྱི་སྐད་གྲགས་ཆོད་པ་བྱས་བྱས་མི་དཔེ་དེ་ད་ལྟ་འགྲོ་གི་འགྲོ་གི་རེད་དང་ལམ་སང་འགག་ཐོག་ཐུག་རེད་ནི་ཀྱི་ལམ་སང་ཤི་འགྲོ་བྱས་སྐད་གྲགས་ཆོད་ཅིག་མ་གཏོགས་གཞན་དེ་ལ་གི་ད་ལྟ་ཀོ་ལི་གར་དང་དེ་ཚོ་གཞིས་ཆགས་ཚང་མ་མ་བན་ད་ར་གཞིས་ཆགས་དེ་རྒྱུད་ལ་བཏང་ཡས་རེད་འདུག་ག། བན་ད་ར་གི་ད་ལྟ་ད་དེ་བམ་པའི་མ་ར་ཇ་གི་ས་ཆ་ཆེན་པོ་ཞིག་གནང་ཡས་བྱས་འདུག་ག། མི་ཞེ་པོ་ཅིག་ཤི་འགྲོ་ཟེར་དུས་དེ་དུས་ད་ལྟ་ངས་གོ་ཐོས་བྱས་ན། ཀུ་ལུ་ལམ་གྱི་ལས་ཚབ་ཡིན་ན་ལམ་གྱི་ངོ་མ་ཡིན་ན་གཞུང་པ་སྤྱི་ཁྱབ་ཀྱི་སྲས་གྲགས་པ་རྣམ་རྒྱལ་བཅས་དེ་ཚོ་ཁོ་ཚོ་མི་བདུན་པོ་ཅིག་ལྟ་སྐོར་ལ་ཕེབས་དུས་འོ་ད་དེ་ནི་ཚ་བའི་གི་མི་ཤི་འགྲོ་འདུག་འདྲེ་བཏབ་སའི་ལུང་པ་ང་ཚོ་འགྲོ་གི་མེད་ཅེས་བྱས་མི་འགྲོ་ཡས་དེ་ཀུ་ལུ་མི་ཡོང་ཡས་དེ་མཚམས་བཅད་བྱས་པ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞེ་པོ་ཅིག་ཞུས་བྱས། དེ་དུས་གཞིས་འགོ་དེ་ཕལ་ཆེར་ཨེས་ཁེ་ཀྲུ་ཡིན་པ་ཡོད། འོ་ད་མི་ཤི་འགྲོ་འདུག་དེ་ཐུབ་ཡས་མི་འདུག་ཚང་མ་སྤོར་འགྲོ་རོགས་ཞེས་ཞུས་བྱས། སྐྱབས་མགོན་རིན་པོ་ཆེ་ད་ང་ལྟ་ག་འགྲོ་གི་ཡིན། ཁ་སང་སྔས་མ་ནས་ས་ཆ་ཡག་པོ་ཞེ་པོ་འདུག་ཟེར་འདུག་ས་ཆ་དེ་དགུན་ཁ་ཤས་ཡིན་གྱི་རེད་བ། ཡག་པོ་ཞེ་འདུག་ཟེར་འདུག་ས་དེ་གི་རེད་ཟེར་ལབ་ཡིན། ད་ད་ལྟ་དེ་གུ་སང་ང་ལྟ་ག་འགྲོ་གི་ཡིན། ཅེས་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་དུས་སྐུ་སྒེར་ཡིག་ཚང་གི་ཨ་ནེ་ད་ དང་བཀའ་བློན་རྣམ་པ་ཚོ་ཐུགས་རྗེ་གཟིགས། དེ་འདྲ་ཁྱོན་ནས་མ་གསུང་རོགས་ཞེས། ཁྱེད་ཚོ་ག་ས་སྐྱབས་མགོན་རིན་པོ་ཆེ་མ་ཕེབས་རོགས་ཞེས། རྗེས་མ་སྲིད་སྒུག་སོང་ན་ད་དེ་ཚོ་ཕེབས་ན་འགྲིག་རེད། ད་ད་ལྟ་མ་ཕེབས་རོགས་ཞེས་བྱས་ཏེ། ཨ་ནི་ཕྱི་ཟླ་9་པ་དེ་སྐྱབས་མགོན་རིན་པོ་ཆེ་ཕེབས་མ་ཐུབ་རེད། སྤྱི་ཟླ་9་པའི་ནང་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཚ་བ་ག་འདུག་ཟེར། ད་ཨོ་འདུག་ཟེར་འདུག་ཟེར་དུས། ད་ཨོ་ཡོད་ན་མེད་ད་ག་ཅེ་ང་འགྲོ་གི་ཡིན་བྱས་བྱས་སྐྱབས་མགོན་རིན་པོ་ཆེ་ཨ་ནི་ཕེབས་དགོས་ཡོད་བྱས་ནས་ཀྱི་ཨ་ནི་ཕེབས་ཡས་བྱས་ད་ཕེབས་རེད། སྐྱབས་མགོན་རིན་པོ་ཆེ་དེ་ཕེབས་ནས་ད་དེ་ལ་ལམ་ཁ་སྐྱོ་བོ་རེད། ད་ལྟ་གོ་དན་གའོན་ཟེར་མཁན་དེ་བར་ལ་ཕེབས་ལམ་ཡོད་རེད་མ་གཏོགས། དེ་ནི་ཕེབས་ལམ་ལམ་ཁ་ཞེ་དྲག་ཁྱོང་གི་མི་འདུག་ཡིན་ན་ད་དེ་ལམ་ཁ་ཞིག་ད་ཕེབས་གྲྭ་ཐར་སོང་ཁོ་ཚོ་ལམ་ཁ་བཀག་ཆ་བཟོས་འདུག་ག་རྒྱ་གར་གཞུང་གིས། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ཕེབས་ཏེ། ཨ་ནི་ཉི་མ་དང་པོ་དེ་པྲོ་གྲམ་དེ་ག་རེ་ཟེར་ན། མཛད་རིམ་དེ་དེའི་ཉི་མ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ངལ་གསོས་ནས་བཞུགས་ཡས་བྱས། ཨ་ནི་སང་ཉིན་ནི་ཨ་ནི་མཛད་རིམ་བསྒྲིགས་བྱས་བཀའ་སློབ་དང་ད་ཆོས་འབྲེལ་གནང་ཡས་དང་དེ་བྱས་ཆ་ཚང་ཅིག་བྱས་དེ་མཛད་རིམ་བཟོས་གནང་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆུ་ཚོད་12་ཙམ་ཅིག་ལ་ཞབས་སོར་འཁོད་ཡོད་པ་འདྲ་ཕལ་ཆེར། དེ་འདྲ་ཅིག་ནི་ད། དེ་རིང་ད་ཚང་མ་ལས་མེད་ཟེར་བྱས་དུས་མཛད་རིམ་གང་མེད་ཅེས་སྐྱབས་མགོན་རིན་པོ་ཆེ་ད་ལྟ་དགེ་ལུགས་དགོན་པ་དེའི་ནང་དེ་ཕེབས་སྒྲིག་ཞུས་བྱས་དེའི་ནང་བཞུགས་འདུག་བ། བྱས་ཙང་དེ་རིང་ཅིག་ཁོ་ཚོ་ཁ་ལག་ཟས་ད་ཁོ་རང་ནང་མི་ཚང་མ་མར་ནང་དེ་ཡང་ལམ་སང་ཤུགས་རྒྱབ་བྱས་ད་ལྟ་རང་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡོད་གསུངས་འདུག་ཕེབས་ཤོག་ཅེས་བྱས་ག་ཚོད་མི་ཚང་མ་འཛོམས་ཀྱི་ཟེར་འདུག་ཤུགས་རྒྱབ་བྱས་སྤུ་གུ་སྐད་རྒྱབ་བྱས་ཨ་ནི་ཡར་འཛོམས་འདུག་ག་ཡར་འཛོམས་བྱས་ད་མི་ཚོ་སྲིད་ཁྲིམས་དུ་དེ་སྲིད་ཁུག་ས་ཅིག་ལ་དེ་ཁོ་ཚོ་མི་མང་དེ་རྒྱབ་བྱས་ཨ་སྐྱབས་མགོན་རིན་པོ་ཆེ་དགོན་པའི་ནང་དུ་མར་ཕེབས་བྱས་ཤཱཀྱ་རྒྱ་གར་བཞུགས་ཁྲི་ལ་ཡང་མ་བཞུགས་བྱས་ཤཱཀྱ་མི་མང་ཕེབས་བྱས་ཨ་ནི་ཚང་མ་ལ་ད་ག་འདྲས་ཡོད་ག་འདྲས་བྱས་བྱས་དེ་མ་བཀའ་འདྲི་ཞུ་མཁན་ཞུ་བྱས་བྱས་དེ་ནི་ཡར་ཕེབས། ཡར་བཞུགས་ཁྲི་སྒང་དེ་བཞུགས་ཚར་བ་དང་ད་ངས་ཨ་མཆོག་གོ་བ་ཟེར་ད་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དེ་རིང་ང་གཞན་དག་གས་དམིགས་བསལ་ལས་ཀ་དེ་འདྲ་གས་མེད། ཁྱེད་ཚོ་ལ་དགོངས་དག་ཞུ་བ་ཡོང་ཡིན་ད། ད་ཁ་སང་ཁྱེད་ཚོ་དཔེ་མི་སྲིད་ཀྱི་དཀའ་ངལ་བྱུང་སོང་། ང་དེ་རིང་མ་གཏོགས་སླེབས་མ་སོང་། བྱས་ཙང་དེ་ང་དགོངས་དག་ཞུ་བ་ཡོང་ཡིན། ང་སེམས་ཁྲལ་ཞིག་བྱུང་སོང་དེ་ཡིན་ན་ད་གི་ཁོ་ཚོ་ད་ངོ་ཆུང་དང་བྱས་བྱས་མ་ཤེས་སྐུ་སྒེར་ཚང་དང་ཚང་མས་ཕྱག་ལས་གནང་མཁན་ཚོ་མ་ཟེར་བྱས་ཁོ་ཚོ་ད་ངོ་ཆུང་དང་བྱས་བྱས་སྐྱབས་མགོན་རྗེ་བཀའ་དེ་གནང་འདུག་བ། བྱས་དེ་གནང་དུས་ད་ལྟ་ང་ཚོའི་དེ་དུས། ད་ངས་ཨ་ཞང་ཞོར་རེད་ཀ་རི་རྒྱ། ཁོང་གིས་གསུང་བ་གང་ཞུས་པ་གསུང་བ་དེ་ངས་དེ་མ་ཞུ་གི་ཡོད། ད་ད་ཁོ་གྲོངས་ནས་ལོ་མང་པོ་ཕྱིན་པ་རེད། བྱས་ཙང་ཁོ་ཚོ་ད་དཔེ་སྡིག་པ་བསགས་སོང་ཟེར་བྱས་ཁོ་ཚོ་བསྡད་བྱས་དེ་ནས་ཀྱི་སྐྱབས་མགོན་གྱི་བཀའ་སློབ་དེ་མ་གནང་། ད་ལུང་པ་སྐྱིད་པོ་འདུག་ག་ཁྱེད་རང་དེ། ཁྱེད་ཚོ་ཁག་མེད། འདི་མང་ཆེ་ཆེ་ནི་འབྲོག་པ་རེད་འདུག་ག་ཕ་རབས་བུ་རབས་ནི་དབྱར་ཁ་ཞིང་ཁ་བཏབ་མྱོང་མི་འདུག་བ། ཨ་ནི་དེ་ནི་མང་པོ་ཅིག་ནི་ཞིང་ཁ་བཏབ་མྱོང་ཡོད་ན་ཐང་གི་ཨ་ནི་དེ་ནི་རྒྱུན་རིང་པོ་ཞེ་པོ་ཅིག་ཨ་ནི་ཌལ་ཧོ་སི་དང་ད་ཀུ་ལུ་དེ་བས་ཞོགས་ཙེ་ཡིན་ས་ས་ཆ་གྲང་མོ་ནས་ཡོང་བྱས་ཤར་རྒྱག་ཁོ་ལ་ཡ་ས་བ་ཡ་ལངས་ཡོང་བའི་སྐབས་དང་ཁས་བཅད་ནི་གི་ཨ་ནི་དེ་ཁས་ལོ་བ། ད་ཁྱེད་རང་ཚོ། ག་ཟེར་ན། ཐུགས་ཁག་ཁྱོན་ནས་མེད། ཁག་ཁྱོན་ནས་ཡོད་མ་རེད། འབྲས་དགུན་ཁ་དེའི་སྟབས་བདེ་ལུང་པ་ལ་ཁྱེད་ཚོ་དེ་འདྲའི་ཞིང་ཁ་མིག་མ་མཐོང་མི་དེ་འདྲ་དང་ཕ་རབས་བུ་རབས་ནས་ཨ་ནི་ཡང་གངས་རིའི་ཆེད་དུ་མ་ཡོང་ཤག་ཤོག་མི་ད་ལྟ་ས་བ་མ་འགྲིག་རེད་མ་གཏོགས་ས་བ་འགྲིག་འདུག་རེད་ད། ད་དེ་བཞག་ན་ཡག་པོ་རེད་ད། དེ་རི་འདུག་བ། དེ་གཙང་པོ་རྒྱུག་འདུག་བ། ཆུ་འདུག་བ། འདི་འདུག་རེད་དེ་བཞག་ཟེར། ཨ་ནི་དེའི་སྐབས་དེར་མི་རྒྱུ་ཆེ་བ་དེ་ཚོ་ག་དུས་ན་དེ་ཅིག་འབོ་ཤོར་དུས་ཅིག་ཡོད་ར། འོ་ད་དེ་འདྲ་བསྡད་དགོས་མེད་ཅེས་ཨ་ནི་ཁོ་སྐད་ག་ཆེན་རྒྱག་མི་འདྲ་མི་གཅིག་གཉིས་ཅིག་ཨ་ནི་མི་མང་ཚོ་ལ་དེ་རེད་བ་ང་བསྡད་དགོས་མ་རེད་མ་ཟེར་མ་དེ་བསྡད་དེ་མི་མང་ཚོ་ཁུ་སིམ་མེར་བསྡད་འདུག་ག་ཨ་ཁོ་རྩིས་མེད་དེ་ཅིག་ཁོ་ཇི་ཟེར་འདི་ཟེར་ཟེར་མེད་མ་དེ་ཡིན་འདྲ། དེ་ནས་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་ཟེར་ན། ད་ང་ཚོའི་ཞག་རྩ་ལ། སྟང་རྩ་དང་ཞག་རྩ་ས་ཆ་རྒྱ་གར་གཞུང་ནང་ཡང་ཁྱེད་རང་ཚོ་བསྡད་ན་ནི་མཐུ་ཆེ་ཡིན། ད་བསྡད་དགོས་མེད་ཟེར་སྡོད་བྱས་འགྲོ་ཡོད་ན་ཕེབས་རོགས་གྱིས། ད་གཞུང་གི་བྱེད་དགོས་གལ་མེད། ཟེར་ཏེ་ད་ཁོ་ཚོས་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་བྱས་ཏེ་དེ་ང་ཚོ་ཨ་ཞང་བཀའ་རེ་རྒྱག་ཟེར་ཏེ་ གཞན་བདེ་བོ་ཡོད་རེད། ཁོ་རང་ཚོ་བྱས་བྱས་ང་ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་གནང་ན་ད་ག་རང་ཞུ་ཡས་ཡིན་ཞུ་དུས་དེ་མི་མང་མང་ཆེ་འོ་ད་ག་རང་ཡིན་མདོག་བྱས་བྱས་ཡ་སྐད་རྒྱབ་དུས་སྐྱབས་མགོན་རིན་པོ་ཆེ་ད་ཁྱེད་རང་ཚོ་དེ་དེ་ཨ་སི་དེ་ཨ་སི་ཁྱེད་རང་ཚོ་ལྷོད་ལྷོད་དེ་ངས་སྨོན་ལམ་རྒྱག་དགོས། ཨ་ནི་རོགས་རམ་དང་དེ་ཚོ་སྣང་དག་མི་དགོས་ཁྱེད་ཚོ། དེ་ཞུ་ཡིན་དེ་ཀློག་མི་འདུག་བ། བྱས་ཙང་དེ་ཚོ་དང་ག་རེ་ཡིན་ན་ད་གི་དེ་ང་ཚོས་རོགས་རམ་ཞུ་ཡས་ཞུ་གི་ཡིན་བྱས་བྱས་དེ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་། དེ་ཕེབས་ཀྱང་དེའི་དགོང་དག་དེ་ཨ་ནི་ཁོ་ཚོ་མི་མང་པོ་ཅིག་ཚོར་བའི་ནང་དུ་ག་རེ་བྱུང་ཟེར་ན། མཆོད་གཤོམ་ནང་ནས་ཨ་ནི་མར་ཁྲིད་ནས་མར་རླུང་ཅིག་གྲང་སི་སི་ཡོང་མཁན་བྱུང་འདུག་བ། དེ་མི་མང་པོ་ཅིག་ལ་ད་མི་སྔས་མ་མི་ཚོའི་དད་པ་ཡོད་རེད་བ། ག་ཚད་དེའི་སྐབས་ལ་མཆོད་གཤོམ་ནང་ལ་སྐུ་མང་པོ་དེ་འདྲ་གང་ཡོད་མ་རེད། རེ་གཉིས་ཙམ་ཡོད་སྲིད། ཁྱེད་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་ད་ལྟ་ནང་བཞིན་ཚོན་ཁྲ་ཆེན་པོ་གཟིགས་པོ་དེ་འདྲ་ཡོད་མ་རེད། མང་ཆེ་ལ་དྲང་པོ་བཤད་ན་black and white ཆུང་ཆུང་ཅིག་ཡོད་པ། སྔས་མ་སྔས་མ་སྐྱབས་མགོན་རིན་པོ་ཆེ་སྐུ་གཞོན་གཞོན་སྐབས་ཀྱི་དང་པོ་དང་པོ་ང་ཚོ་བལ་ཡུལ་དུ་སླེབས་སྐབས་དེ་སྐུ་པར་ཅིག་ཡོད་པ། འོ་ད་དེ་མི་ཚང་མའི་ནང་ལ་ཡོད་རེད་བ། བྱས་དེ་ནི་རླུང་གྲང་སིལ་སིལ་ཡོང་བའི་དེ་འདྲའི་ལོ་རྒྱུས་ཡོད་རེད། ད་བྱས་ཙང་དེ་ནི་སྐུ་གཟུགས་ཀྱི་སང་ཉིན་ད་དེ་ཉིན་མོ་དེ་བྱས་སང་ཉིན་ཅན་ཆོས་འབྲེལ་དེ་ན་ད་དེ་ཚང་མ་བདེ་པོ་རེད་ཟེར། མི་གཅིག་གཉིས་ཅིག་ང་འགྲོ་ག་ཡིན་འགྲོ་ག་ཡིན་ལབ་ཟེར། འོ་ད་འགྲོ་ན་ཁྱེད་རང་ག་ཅི་དེ་ག་ཚོ་སྣང་དག་མི་འོང་། ངས་ག་རེ་ན་བྱེད་ཀྱི་ཡིན་ཟེར་བྱས་སྐྱབས་མགོན་ཆེ་ཕེབས་འདུག་ཉི་མ་བདུན་ཐམ་པའི་བརྒྱད་ན་གཅིག་སར་གི་རྒྱ་གར་གཞུང་གི་གློག་ཁྲིད་འདུག་ག་རྒྱ་གར་གཞུང་གི་གློག་ཁྲིད། ཨ་ནི་དེ་ཀན་ཌ་རོགས་པ་བྱས། ཀན་ཌ་གི་དེ་དུས་ཀན་ཌ་རོགས་ཚོགས་དཔེ་རོགས་པ་ཞིག་རེད། གློག་ཁྲིད་མི་ཚང་རེ་རེ་ལ་ཨ་ནི་གློག་སྒོར་རེ་རེ་གནང་། ད་དེ་ནི་དེ་གློག་རིན་སྤྲད་མི་དགོས། ལོ་ག་རེ་ད་དེ་15་རེད། 10་ཅིག་གློག་རིན་སྤྲད་མི་དགོས། ཕལ་ཆེར་15་ཡིན་གྱི་རེད། གློག་རིན་སྤྲད་མི་དགོས་བྱས་བྱས་དེ་འདྲས་བྱས་བོད་གཞུང་གིས་དེ་གནང་འདུག་བ། ད་དེ་བྱུང་སྐྱབས་མགོན་རིན་པོ་ཆེ་ཕལ་ཆེར་ལོ་གསུམ་རེ་ཅིག་དེབ་དེབ་དེབ་ལོ་ལྟར་རེ་ཅིག་སྐྱབས་མགོན་རིན་པོ་ཆེ་མར་ཕེབས་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཐེངས་གཅིག་ཕེབས་པའི་སྐབས་ལ། ད་ཀྱང་ཡག་པོ་བསྡད་འདུག་ཨ། ངས་དེ་ཟེར་ས་དེར་བསྡད་ན་ཡག་པོ་བྱུང་འདུག་ཨ། ཁྱོད་ཁ་སང་དེ་ཞེ་པོ་ཅིག་ངར་གི་འདུག་ཨ། ད་ད་ལྟ་བསྡད་འདུག་ཨ་ཟེར་བཀའ་གནང་འདུག་ཨ། ཁོས་ལ་ལ་བྱས། མཇུག་དེ་ཁོ་ཁ་རྐྱང་པོ་རེ་བྱུང་གི་ལ། ཁོ་འདི་ཉོས་བྱས། ཁོ་མག་པ་དེ་དམག་མི་ཞིག་རེད། ཨ་ན་ཁེ་ར་ཁེ་ར་ས་ཆ་ཉོས་བྱས་སྤོས་ཡོང་རེད། བྱས་ཙང་ད་དེ་དུས་སྐྱབས་མགོན་རིན་པོ་ཆེ་བཀའ་གནང་མཁན་སྲིད་བཞག་པ་དེ་ཁྱེད་རང་ཚོ་ཡག་པོ་བྱུང་རེད་ཟེར། ད་བར་ཡར་རྒྱས་ཞེ་དྲག་ཕྱིན་འདུག་བ། ད་དེ་ནི་ངས་དེ་རིང་ག་རེ་དོན་དག་སྙིང་པོ་ག་རེ་ཡོད་ཟེར་ན། མི་མང་ཚོ་གི་གཞིས་འགོ་ལོ་གསུམ་དེ་ཡི་གི་དེ་ཁས་ལེན་རྒྱུ་ནི་མེད་རེད། བཅའ་ཁྲིམས་ནང་ལ་ཡོད་མ་རེད། ལས་བྱེད་ཀྱི་ད་འདི་ཡོད་རེད། ལས་བྱེད་བླང་དོར་སྒྲིག་གཞི་ཡོད་རེད། བླང་དོར་སྒྲིག་གཞི་ལ་ཡོད་མ་རེད། ཨ་ནི་སྐབས་དུས་ཀྱི་འཛིན་སྐྱོང་གི་ཡང་སྒྲིག་གཞི་དེ་ཡོད་མ་རེད། ལོ་གསུམ་གསུམ་མ་གཏོགས་བསྡད་མི་བ་དེ་འདྲ་བསྡད་དགོས་ཡས་དེ་ཡོད་མ་རེད་ཟེར། དེ་ངས་ཁྱོད་ང་ལོ་37་མན་ཙམ་ཞིག་ལས་ཀ་བྱས་རེད། ས་ཆ་ཁ་ཤས་ངས་ནི་ལོ་བདུན་བརྒྱད་དེ་འདྲ་བསྡད་བཞག་རེད། ད་ཁྱེད་རང་ཚོ་དེ་ང་ད་ལྟ་ཨོ་ནར་བོར་དེ་གཟིགས་དང་། གཞིས་འགོ་དང་པོ་དེ་ཨེས་ཁེ་གྲུབ་རེད། ད་ད་ལྟ་གི་དེ་བདག་དབང་འཕོས་འགྲོ་དེ་ད་བདག་དབང་དེ་བར་གཞིས་འགོ་ཕལ་ཆེར་ངས་དེ་རྩིས་རྒྱབ་དུས་20་ཙམ་བྱུང་ཡིན་པ་རེད། ད་ཁ་ཤས་དཔེ་མི་སྲིད་ཡག་པོ་དེ་འདྲ་བྱུང་ཡོད་རེད། ཁ་ཤས་ནི་ད་འབྲིང་བྱས་ཡོད་རེད། དེ་ཁྱེད་རང་ཚོ་མཁྱེན་གྱི་རེད། ད་མ་འོངས་པ་གཞིས་འགོ་ཡག་པོ་ཞེ་པོ་ཅིག་ཡོད་དེ་བྱ་རོགས་བྱས་བྱས་ཞུ་ན་ང་སང་སང་ནས་ཞུ་གི་རེད། ད་ཡང་གཞིས་འགོ་ཁོ་དེ་དེ་ཡི་གི་འདོད་པ་ཡོད་ན། ཁོ་གནས་རིམ་འཕར་སོང་ན་ཞུ་གི་ཡོད་མ་རེད། གནས་རིམ་འཕར་བ་དང་ཁོ་ལམ་སང་ཕྱིན་ན་མ་གཏོགས་ཁོ་ཅུང་ཟད་གནས་རིམ་རྐུབ་རྐུབ་དེ་མར་འགྲོ་གི་རེད། ཁོ་ལོ་10་15་ཞིག་གནས་རིམ་ཡར་འཕར་ཡས་ཀྱི་ཡང་ཡར་བང་རིམ་སླེབས་ཀྱི་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་གནས་རིམ་ཐོག་ནས་ཁོ་ཕེབས་ཏེ་འགྲོ་ཆོག་རེད། དེ་ནི་གཞིས་འགོ་ཁོ་ཏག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 ་ཁོ་བསྡད་ཀྱི་མ་རེད་པ། སྤྱིར་ནི་ག་ཟེར་ན། གཞིས་འགོ་གནས་མ་གནས་དེ་མི་མང་ལ་རག་ལས་པ་རེད། མི་མང་གིས་གཞིས་འགོ་གང་བྱེད་ཟེར་དེ་ཏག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 ་བྱས་བསྡད་ཡིན་ན་ཨ་ནི་གཞིས་འགོ་ག་ལ་གང་འཚམ་བསྡད་ཀྱི་རེད། གཞིས་འགོ་རྒྱུན་རིང་ཤོས་དེ་སུ་བསྡད་ཟེར་ཁྱེད་རང་ཚོ་མཁྱེན་གྱི་རེད། སྐུ་ངོ་བྲེ་ཚང་བཞུགས་རེད། སྐུ་ངོ་བྲེ་ཚང་ཞེ་པོ་བཞུགས་བྱས་སྐུ་ངོ་བྲེ་ཚང་ད་ལྟ་ཁྱེད་རང་ཚོ་ཡར་རྒྱས་བཏང་མཁན་དེ་ངས་ངས་དེ་མང་པོ་དང་བྱུང་སྟེ་ཨེ་ཏིག་མི་ཏིག་གི་ད་ལྟ་དཔེ་ཆ་གསར་རྩོམ་བྱེད་མཁན་ཡོད་ན་མེད་ན་ཅིག་སྐུ་ངོ་བྲེ་ཚང་གི་རེད། ཁོང་བྲེ་སྲང་ཡར་གནས་སྤོ་རྡ་རམ་ས་ལ་ཕེབས་ནས་ཁོང་སྟོབས་རྒྱས་ཕེབས་རེད། ཁོང་སྟོབས་རྒྱས་ཕེབས་ནས་ཟླ་བ་གཉིས་རེ་ཅིག་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཕེབས་འདུག་ག། སྐྱབས་མགོན་རིན་པོ་ཆེ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་ལས་བསྡོམས་དེ་ཡར་སྙན་སེང་ཞུས་བྱས། ངས་དེ་རིང་ལས་བསྡོམས་གང་སྙན་སེང་ཞུས་པ་དེ། གཞིས་འགོ་རྙིང་པའི་གི་ཕྱག་ལས་གནང་རྒྱུ་དེ་རང་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་པ་ཡིན། ང་ནི་ཨ་ནི་ལོ་ག་ཚོད་བཅུ་གྲངས་ཅིག་ཚོགས་དྲུང་ལས་ཁུངས་ཀྱང་ལས་ཀ་བྱས་བསྡད་ཀྱང་འཛིན་སྐྱོང་གི་དེ་ཉམས་མྱོང་ཁྱོན་ནས་མེད། བྱས་ཙང་ང་དེ་ད་ལྟ་ཉམས་དེ་འཐུས་ཤོར་ཕྱིན་ས་ཅིག་ཞེ་པོ་ཅིག་ཞེད་ཀྱི་འདུག། ད་ག་འདྲ་བྱེད་དགོས་ཡིན་ན་ཧ་ཟེར་གོ་མི་འདུག་ཟེར་དུས་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གཞིས་འགོ་ཡག་པོ་དེ་འདྲ་བྱས་ཡོད་ན་སྟོབས་རྒྱས་ཁག་མེད། ཚོགས་དྲུང་ལས་ཁུངས་ལ་བསྡད་བཞག་ཡ་རེད། ད་ག་འདྲ་བྱེད་ཟེར་ཡང་བསྐྱར་ཡར་མར་བྱས་ཨ་ནི་ཁོང་བྲེ་སྲང་མར་བཏང་བྱས་ཁོང་བྲེ་སྲང་ག་ཆེ་ཐེངས་གཉིས་གནང་རེད། རྒྱུན་རིང་སྐྱོར་བྱུང་རེད། ད་བྱས་ཙང་དེ་ངས་དེ་ཡིན། ད་མ་འོངས་པ་གཞིས་འགོ་ཡག་པོ་དེ་འདྲ་ཡོད་ན་ཕེབས་སྐྱེལ་ཡག་པོ་ཞུ་རེད། གཞིས་འགོ་སུ་ཕེབས་པའི་སྐབས་ལ་ཕེབས་བསུ་ཡག་པོ་ཞུ་རེད། ཕེབས་བསུ་ཡག་པོ་ཞུས་ཡིན་ན་སེམས་རྩ་འཁོལ་བ་ཞིག་ཨ་ཙི་ཙི་དེ་རིང་ང་ཕེབས་བསུ་ཡག་པོ་ཞེ་པོ་ཞུས་སོང་། ངས་ལས་ཀ་དེ་འདྲ་ཧྲ་ཐང་ཐང་ཞིག་མ་བྱས་ཡིན་ད་དཔེ་བཟང་པོ་རེད་བསམ་པ་གི་དེ་ཕེབས་བསུ་ཞུས་པ་དེ་གི་མི་དགའ་ཚོར་གི་ཁོ་ལས་ཀ་ཧྲ་ཐང་ཐང་ཅིག་བྱས་རེད། ད་ཕེབས་སྐྱེལ་ཞུས་རྗེས། ཡག་པོ་ཞེ་པོ་ཅིག་ཕེབས་སྐྱེལ་ཞུས་རྗེས་མི་ཚང་རེ་རེ་གི་ཁ་བཏགས་རེ་རེ་ཁྱེར་ཡོང་། མཆོད་ཆང་ཡིན་ན་རེད། ད་དེང་སང་ཆུ་མངར་མོ་འདུག་ག་དང་གསོལ་ཇ་མངར་མོ་དང་བོ་ཇ་དེ་ཁྱེར་རྗེས་ཕེབས་སྐྱེལ་ས་ཆ་གསུམ་སོ་ཅིག་མ་བང་བྱས་ཅིག་བསྒྲིགས་བྱས་ཕེབས་སྐྱེལ་ཞུས་ཡིན་ན་ཁོ་དངོས་གནས་དྲང་གནས་ཀྱི་ངས་ལས་ཀ་ཡག་པོ་ཞེ་པོ་བྱས་ཡིན་པ་འདྲ། ད་དེ་དེ་རིང་མི་མང་གིས་དཔེ་བྱས་ཟེར་ནས་ཁོ་མིག་ནས་ཨ་ནི་མིག་ཆུ། ད་ག་ཚོད་ངང་གོང་ངུར་གོང་ཙམ་ཅིག་མ་གཏོང་ན་ཡང་ཨ་ནི་ཁོའི་མིག་ནང་ནས་མིག་ཆུ་ཨ་ནི་ནས་ཏོག་ཙམ་ཅིག་ཏན་ཏན་ཐོན་བྱས་ཨ་ནི་སེམས་རྩ་འཁོལ་བ་ཅིག་ད་ང་མ་འོངས་པ་ངས་ས་ཆ་ག་པར་ཕྱིན་ན་དེ་རིང་ནང་བཞིན་ང་ལ་དེ་ཕེབས་བསུ་ཞུས་པ་དང་ཕེབས་སྐྱེལ་ཞུས་པ་དང་ཅིག་ང་ཡང་མ་འོངས་པ་ས་ཆ་གཞན་དག་དེ་ནས་ཡང་ཕེབས་སྐྱོད་འགྲོ་དུས་ཕེབས་ག་ཚོད་འགྲོ་དུས་དེ་འདྲ་ཡོང་